ལྕམ་ཡེ་ཤེས་ཏེ་ཞེས་པའི་རྟ་མགྲིན་ཚོགས་པ་དེ་ནང་བཞུགས་པའི་ཚོགས་གཙོ་སྤྱི་ཁྱབ་མཁན་པོ་འགྱུར་མེད་དབང་ཆེན་མཆོག་དང་དྲ་བདག་ཏཱ་རེ་ལྷ་མོ། དེ་ག་ནང་བཞིན་གྱི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་སུ་བཞུགས་ཡོད་རྣམ་པ་ལྷན་རྒྱས་ཆ་ཚང་དང་། དེ་ག་ནང་བཞིན་འཛམ་བུ་གླིང་ཕྱོགས་མཐའ་ཡུལ་གྲུ་མང་པོ་ནས་ཡོད་པའི་ད་བོད་རིགས་སྤུན་ཟླ་སུ་བཞུགས་ཡོད་ན་རྣམ་པ་ལྷན་རྒྱས་ཆ་ཚང་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་ནས་བཟུང་ནས་མར་སྐྱབས་འགྲོ། མུ་མཐུད་ནས་མར་སྐྱབས་འགྲོ་སྐོར་མར་ཞུ་ཡ་ཡིན། དེ་ནས་སྤྱིར་བཏང་གི་སྐྱབས་འགྲོ་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་རེད། ལྷག་པར་དུ་ནང་པ་སངས་རྒྱས་པའི་གི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན་སྐྱབས་འགྲོ་ཟེར་མཁན་དེ་ད་དཔེ་མི་སྲིད་གལ་ཆེན་པོ་རེད། དཔེར་ན་ང་རང་ཚོ་མི་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནི་མི་ལས་དང་བྱ་བ་ག་རེ་བྱས་ན་ཡང་དེ་གི་དམིགས་ཡུལ་ཅིག་དགོས་ཀྱི་ཡོད་རེད། དཔེར་ན་ཞིང་ཁ་ནང་ལ་ཡ་སྔོ་ཚལ་བཏབ་མཁན་བྱས་ན་ད་དམིགས་ཡུལ་དེ་ཞིང་ཁ་དེ་ནང་ཡོད་པའི་སྟོན་ཐོག་ལོ་ཏོག་དེ་ཡག་པོ་སྐྱེ་ཡ་ཆེད་དུ་བཏབ་ཀྱི་ཡོད་རེད་བ། འོ་དེ་ནང་བཞིན་དུ་ང་རང་ཚོ་ཅིག་ཆོས་པ་ཆོས་ཉམས་ལེན་བྱས་པ་ཡིན་དུས་དམིགས་ཡུལ་དེ་ཡག་པོ་ཅིག་ཧ་གོ་ཡ་ལ་སྐྱབས་འགྲོ་དེ་ཡག་པོ་ཅིག་ཧ་གོ་བ་ཡིན་ན་དེ་ང་རང་ཚོ་གི་དེ་ནས་སྟོན་པ་ག་རེ་ཡིན་པ། འབྲས་བུ་ག་རེ་ཡིན་པ། ཨ་ནི་ཉམས་ལེན་བྱེད་ཡ་གི་ཉམས་ལེན་ལམ་དེ་ག་རེ་ཡིན་པ། དེ་གི་གྲོགས་རོགས་པ་ག་རེ་ཡིན་པ་དེ་ཚོ་ཆ་ཚང་ཡག་པོ་ཅིག་ཧ་གོ་གི་ཡོད་རེད། དེ་ལྷག་པར་དུ་དཔེར་ན་ངས་འཛམ་བུ་གླིང་ས་ཆ་འདྲ་མི་འདྲ་འགའ་ཞིག་ལ་འགྲོ་ནས་ཆོས་བཤད་དེ་འདྲ་བྱེད་འོང་། དེ་ནས་ང་ཚོ་བོད་པ་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་པོ་ཐུག་གི་འདུག་དེ་ནས་ཁོ་ཚོ་མང་པོ་ཅིག་གིས་ད་ནང་ཆོས་ངོ་སྤྲོད་བྱེད་རོགས་བྱེད། དེ་ནས་ཅིག་ཆོས་ཀྱི་ཐོག་ལ་མར་དེ་བཤད་རོགས་བྱེད་ཟེར་མང་པོ་ལབ་ཀྱི་འདུག་དེ་ནས་སྐབས་འགའ་ལ་མང་པོ་ཅིག་ལ་དྲི་བ་བྱེད་ཡོང་དུས་རྒྱུ་མཚན་ག་རེ་ཟེར་དུས་ད་ཁོ་ཚོ་དེ་ནས་ཕྱི་རྒྱལ་གྱི་རྒྱལ་ཁབ་ལ་དེ་ནས་བསྡད་ཡོང་དུས་དེ་ནས་མང་པོ་ཅིག་དྲི་བ་བྱེད་ཀྱི་འདུག་ལྷག་པར་དུ་ཕྱི་རྒྱལ་གྱི་མི་རིགས་མང་པོ་ཅིག་ད་ཁྱེད་ཚོ་ནང་པ་སྒོམ་ཉམས་ལེན་ག་རེ། ཆོས་ཟེར་མཁན་དེ་ག་རེ། ད་བོད་རིགས་ཡིན་དུས་ད་ཆོས་ཀྱི་ནང་ལ་ཡ་འཚར་ལོངས་བྱེད་ཡོང་མཁན་མང་པོ་ཅིག་ཡོད་རེད། མང་ཆེ་བ་དེ་འདྲ་རེད། སྐྱབས་འགྲོ་དོན་དག་ག་རེ་དྲིས་ཡོང་དུས་སྐབས་འགའ་ལ་ལན་རྒྱབ་མ་ཐུབ་ནས་དཔེ་མི་སྲིད་ངོ་ཚ་བོ་ཆགས་ཀྱི་འདུག་ཟེར་དེ་འདྲ་ལབ་ཀྱི་འདུག་དེ་ཡིན་དུས་ད་འདི་ཡིན་དུས་ང་རང་ཚོ་གི་ད་ཅིག་ཆོས་ད་སྐྱབས་འགྲོ་སེམས་བསྐྱེད་སྒོམ་ཞི་གནས་ལྷག་མཐོང་དེ་ཚོ་ཆ་ཚང་ད་ང་རང་ཚོ་བོད་ཀྱི་ཡུལ་དུ་སྔོན་མ་ནས་དར་ཞིང་རྒྱས་ནས་ལོ་2500་ལྷག་སྔོན་ནས་དཔེ་མི་སྲིད་དར་ཞིང་རྒྱས་བསྡད་པ་དེ་ང་རང་ཚོ་གིས་སྦྱངས། ང་རང་ཚོ་དེ་ལ་ཉམས་ལེན་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ལྷག་པར་དུ་སྐྱབས་འགྲོ་འདྲ་བོ་བྱས་ན་ད་ཕྱི་པ་དང་ནང་པ་གི་ས་མཚམས་འདྲ་བོ་དེ་སྐྱབས་འགྲོ་བྱེད་ཀྱི་རེད་ཟེར་ནས་གསུངས་གནང་གི་ཡོད་རེད་བ། དེ་སྐྱབས་འགྲོ་ཡག་པོ་ཤེས་པ་ཡིན་ན། དེ་ནས་འཇིགས་པ་དང་སྡུག་བསྔལ་དེ་ཚོ་སྐྱབས་ཐུབ་ཀྱི་རེད་གསུངས་རེད། སྐྱབས་འགྲོ་དོན་ངོ་མ་དེ་ད་འཇིགས་པ་སྡུག་བསྔལ་ལས་སྐྱབས། འཇིགས་པ་ལས་སྐྱབས་གསུངས། ད་སྡུག་བསྔལ་དང་འཇིགས་པ་དེ་ལ་དབྱེ་ན་ག་རེ་ཡོད་ཟེར་ན། ད་ཕྱིའི་སྡུག་བསྔལ། ནང་གི་སྡུག་བསྔལ། གསང་བའི་སྡུག་བསྔལ་ཟེར་ཕྱི་ནང་གསང་གསུམ་གྱི་སྡུག་བསྔལ་དང་འཇིགས་པ་དེ་འདྲ་ཡོད་རེད། ད་ཕྱིའི་སྡུག་བསྔལ་ཟེར་ན་གཙོ་བོ་ཁོར་ཡུག་ལ་བརྟེན་ནས་བྱུང་བསྡད་མཁན། དེ་ནས་ཕྱི་གི་ད་ག་རེ་ཟེར་དགོས་རེད། འབྱུང་བ་བཞི་དང་མི། ཕྱི་ལོགས་ཀྱི་མི། རང་ལས་གཞན་མི་དང་མི་མ་ཡིན། ད་དེ་འདྲའི་གནོད་པ་དང་བར་ཆད་དེ་འདྲ་བྱུང་བསྡད་པ་དེ་ཚོ་ཕྱི་གི་ད་འཇིགས་པ་དང་སྡུག་བསྔལ། ནང་ལ་ཡོད་པ་དེ་ལུས་ལ་ཡོད་པ་ལུས་ལ་གི་ན་ཚ། ནད་འདྲ་མི་འདྲ། རླུང་ནང་མཁྲིས་པ་བད་ཀན་ལ་སོགས་པ་ད་དེ་འདྲའི་དེ་ནང་གི་དཀའ་ངལ་དང་བར་ཆད་རེད། དེ་ནས་གསང་བ་དེ་གཙོ་བོ་སེམས་ལ་ཡོད་ནས། དེ་ནས་སེམས་ཐོག་ནས་ཡང་འདོད་པ་དེ་ཐོག་ཏུ་མ་བབས། མ་འདོད་པ་དེ་ཐོག་ཏུ་བབས་དེ་ངས་ད་དེ་འདྲ་གི་འཇིགས་པ་དང་སྡུག་བསྔལ་མང་པོ་ཞིག་ཡོང་གི་ཡོད་རེད། དེ་ནས་ད་སྐྱབས་འགྲོ་བྱས་པ་ཡིན་ན་དེ་ཚོ་ལ་ཞི་ཡ་ལ་ཕན་ཐོགས། རྒྱབ་ཡ་ལ་ཕན་ཐོགས་ཀྱི་རེད་གསུངས་པ་རེད། དེ་ནས་ད་ད་ལན་འདིའི་སྐབས་སུ་གཙོ་བོ་དེ་སྐྱབས་འགྲོ་ཉུང་ཁྲིད་བྱས་ནས་མར་ཞུ་འོང་དུས། དང་པོ་སྔོན་ལ་གལ་ཆེ་ཤོས་དེ་ག་རེ་ཟེར་ན། དེ་ནས་སྡུག་བསྔལ་ངོས་འཛིན་ཟེར་དེའི་སྐབས་སུ་ད་སྐྱབས་ཟེར་དུས་སྡུག་བསྔལ་ལས་སྐྱབས་དགོས་ཀྱི་ཡོད་རེད། ད་སྡུག་བསྔལ་ལས་སྐྱབས་དགོས་པ་ལ་སྡུག་བསྔལ་དེ་ག་རེ་ཡིན་པ་དེ་ངོས་འཛིན་ནས་ངོ་ཤེས་པ་དེ་གལ་ཆེན་པོ་རེད། དེ་ཡང་མྱོང་ཐོག་ནས་ངོ་ཤེས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། ད་སྡུག་བསྔལ་ཟེར་དུས་ད་ལྟ་སཾ་སྐྲྀཏ་སྐད་ལ་ཡ་དུ་ཁ་ཟེར། པཱ་ལི་ནང་ལ་ཡང་དེ་འདྲ་ཡོད་རེད། དུ་ཟེར་དུས་ཅིག་ཡིད་དུ་མི་འོང་བ། སྡུག་ཅག་སྡུག་པོ། བཟང་པོ་མིན་པ། ད་དེ་འདྲ་ཅིག་ལ་དུ་ཟེར། ཁ་ཟེར་དུས་ད་སྟོང་པ་ཅིག་སྟོང་པ། མ་གང་བ། མ་འདང་བ། མ་ཚིམ་པ། དཔེར་ན་ང་རང་ཚོ་རྒྱ་གར་དང་བལ་ཡུལ་གྱི་ཁ་སྐད་ནང་ལ་ཁ་ལི་ཟེར་དུས་ད་སྟོང་པ་ཟེར་གྱི་རེད་བ། དེ་འདྲ་ཅིག་གསུང་གི་ཡོད་རེད། ད་དེ་དོན་དག་དེ་ངོ་མ་ཚོ་མདོར་བསྡུས་ན། དེ་ནས་ཅིག་འདོད་པ་དེ་ཐོག་ཏུ་མ་བབས་པ། མི་འདོད་པ། ང་རང་མ་དགོས་པ་དེ་ཐོག་ཏུ་བབས་བསྡད་མཁན། སེམས་གཏིང་ནས་ཡང་མ་འགྲིག་པ། མ་འདང་བ། མ་ཚིམ་པ། མ་གང་བ་ཅིག་ད་དེ་འདྲའི་ཅིག་ལ་ཡ་ད་སྡུག་བསྔལ་ཟེར། དུ་ཁ་ཟེར་ནས་སྡུག་བསྔལ་ཟེར་དེ་འདྲ་ཅིག་གསུང་གི་ཡོད་རེད། ད་འདི་སྡུག་བསྔལ་འདི། སྡུག་བསྔལ་ཆ་ཚང་གི་གཞི་གཙོ་བོ་དེ་དེ་རེད། དེ་ལ་བརྟེན་ནས་དེ་ནས་ད་སྡུག་བསྔལ་མང་པོ་ཅིག་ཡོང་ནས་ཕྱི་དང་ནང་དང་གསང་བའི་སྡུག་བསྔལ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ད་ཐོག་མར་ང་རང་ཚོ་དེ་གི་ཚོར་བ་མ་འགང་བ་མ་འདང་བ་འདོད་པ་ཐོག་ཏུ་མ་བབས་པ་ལ་དེ་ནས་མ་དགའ་བ་འདོད་པ་ཐོག་ཏུ་མ་བབས་པ་མི་འདོད་པ་ཐོག་ཏུ་བབས་པ་དེ་ཚོ་ལ་མ་དགའ་བ་ད་དེ་འདྲ་གི་ཚོར་བ་གཏིང་གཏིང་ལ་ཚོར་བ། དེ་ནས་སྲབ་མོ་ཚོར་བ། དེ་ནས་ཕྲ་མོ་ཅིག་ཡོད་རེད། འདི་དང་པོ་ངོ་ཤེས་པ་བྱེད་དགོས་ཡོད་རེད། འདི་ཡག་པོ་ཅིག་ངོ་ཤེས་ནས། དེ་ནས་རིམ་པ་རིམ་པ་བཞིན་དུ་ཚོར་བ་དེ་ངོ་ཤེས་པའི་སྒོ་ནས་དེ་ནས་ག་ལེ་རིམ་བཞིན་སྐྱབས་འགྲོ་ལ་ཡར་འཇུག་པ་ཡིན་ན་དེ་ནས་དངོས་གནས་དྲང་གནས་སྐྱབས་འགྲོ་དེ་དེ་ནས་ཅིག་མྱོང་ཐོག་ནས་ཚོར་བ་དང་མྱོང་ཐོག་ནས་སྐྱབས་འགྲོ་དེ་ཡོང་ཐུབ་པ་ཅིག་དང་ནས་སྐྱབས་འགྲོ་དེ་གིས་ང་རང་ལ་ཕན་ཐོགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ང་རང་ཚོ་སྐྱབས་འགྲོ་མྱོང་ཐོག་ནས་ཉམས་ལེན་བྱས་ནས་དང་པོ་སྡུག་བསྔལ་ངོས་འཛིན་བྱས་ནས་ཉམས་ལེན་གནང་བར་བྱེད་པ་ལ་ད་སྦྱོར་དངོས་རྗེས་གསུམ་དང་ལྡན་པའི་སྒོ་ནས་ཉམས་ལེན་གནང་ནས་སྦྱོར་བ་སྐྱབས་འགྲོ་དང་སེམས་བསྐྱེད། དངོས་གཞི་ད་སྡུག་བསྔལ་ངོས་འཛིན་གྱི་ཉམས་ལེན། ད་འདི་དཔྱད་སྒོམ་རེད། དཔྱད་སྒོམ་བྱས་ནས་དཔྱད་པ་བྱས་ནས་བསམ་བློ་བཏང་ནས་ཉམས་ལེན་བྱས་རེད། མཇུག་ལ་བསྔོ་བ་སྨོན་ལམ་དང་ལྡན་པའི་སྒོ་ནས་ཉམས་ལེན་བྱས་ཡིན། དེ་ནས་ད་རྣམ་པ་ལྷན་རྒྱས་ཆ་ཚང་གིས་དེ་འདྲའི་ད་ལྟ་འདི་གསན་པའི་སྐབས་སུ་སྐུ་གཟུགས་དྲང་པོ་བྱས་ནས་བཞུགས། སྒལ་ཚིགས་དེ་དྲང་པོ་བྱས། དེ་ནས་ལུས་ནང་ལ་ཡོད་པའི་རྩ་དང་རྒྱུས་པ་དེ་ཚོ་ལྷོད་ལྷོད་བྱས་ནས་བཞག་ཕྱག་མཉམ་བཞག་གམ། ཡང་ན་ལག་པ་པུས་མོ་གཉིས་སྟེང་ལ་བཀབ་ནས་ས་གནོན། ད་འདི་ག་རེ་བྱས་ནས་ཁྱད་པར་ཡོད་མ་དེ་འདྲའི་བྱས་ནས་བཞུགས་ན་ཨ། ད་དེ་འདྲའི་བྱས་ནས་ལྷོད་ལྷོད་བྱས་ནས་བཞུགས། དང་པོ། དེ་ནས་ལུས་དང་སེམས་དེ་ལྷོད་པོ་བྱས་ནས་ལུས་དེ་དྲན་ཙམ་བྱེད། ལྷག་པར་དུ་ལུས་ལ་ཡོད་པའི་རྩ་དང་རྒྱུས་པ་དེ་ཚོ་ལྷོད་ལྷོད་བྱས་ནས་བཞག་དེ་འདྲ་བཞག་འོང་དུས་ལུས་ལ་ཡང་ལྗིད་འདྲ་བོ་ཅིག་ལྗིད་ཁོག་འདྲ་བོ་ཅིག་ཡོད་རེད། འཐེན་ཤུགས་ཀྱི་ནུས་པ་ད་དེང་སང་ནུབ་ཕྱོགས་ཚན་རིག་པ་གི་འཐེན་ཤུགས་ཀྱི་ནུས་པ་ཟེར་བ་དེ་འདྲ་བོ་ཅིག་རང་བཞིན་གྱི་ལྗིད་ཅིག་ཡོད་རེད། དེ་ཚོར་ཙམ་བྱས་ནས་བཞུགས་གནང་རོགས་གནང་། དེ་ནས་ད་ཅིག་སེམས་ནང་ལ་རྣམ་རྟོག་འདྲ་མི་འདྲ་ག་རེ་བྱུང་ན་ཡང་དེ་ཚོ་ལ་བདག་པོ་མ་བརྒྱབ། ཡོང་ན་ཡོང་བཅུག་འགྲོ་ན་འགྲོ་བཅུག་དོན་དག་དེ་ལུས་དེ་ཚོར་ཙམ་བྱས་ནས་ལུས་ལ་དྲན་པ་བསྟེན། ལུས་དྲན་པ་ཉེ་བར་བཞག་པ་ཟེར་ནས། ལུས་སེམས་གཉིས་ལྷོད་པོ་བྱས་ནས་བཞུགས། དེ་ནས་ཕྱག་ཐལ་མོ་སྦྱར་ནས་ཕྱག་གཉིས་པོ་དེ་ཐལ་མོ་སྦྱར་ནས་སྐྱབས་འགྲོ་ཅིག་གནང་ཡ་ཡིན་ད། ཕྱོགས་བཅུ་སངས་རྒྱས་ཀྱི་ཞིང་རབ་འབྱམས་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ། དེ་ནས་དཀོན་མཆོག་གསུམ་དམ་པའི་ཆོས་འཕགས་པའི་དགེ་འདུན་དེ་ཚོ་ལ་ངས་སྐྱབས་སུ་འགྲོ་བསམ་ནས། དེ་ནས་ཅིག་སངས་རྒྱས་ལ་སྟོན་པ། ཆོས་ལ་ལམ། དགེ་འདུན་ལ་ལམ་སྒྲུབ་པའི་གྲོགས་སུ་བསྟེན་གྱི་ཡིན་བསམ་པ་བྱས་ནས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ནས་བློ་ལ་འགྲོ་ན་དེ་གསུང་ཤེས་མཁན་ན་གསུང་། གསུང་མ་ཤེས་ན་སེམས་ནང་ནས་སྐྱབས་འགྲོའི་དོན་དག་དེ་སྒོམ་ན་འགྲིག་རེད། དེ་ངས་སངས་རྒྱས་ཆོས་ཀྱི་དོན་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་དཀོན་མཆོག་གསུམ་མཁྱེན་བསམ་ནས་སྐྱབས་འགྲོ་ཅིག་གནང་། དེ་ནས་འདིའི་རྗེས་སུ་སེམས་བསྐྱེད་བྱས་ནས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁོང་རྣམ་པ་གིས་བྱང་ཆུབ་སེམས་བསྐྱེད་བྱས་ནས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་ཡང་བཀོད་པར་འདོད་པའི་ཐུགས་བློ་སྐྱེས་པ་ནང་བཞིན་ང་གིས་ཡང་དེ་རིང་སེམས་ཅན་ཐམས་ཅད་ངས་སངས་རྒྱས་ས་ལ་བཀོད་ཀྱི་ཡིན་བསམ་པ་བྱས། ཡིན་ན་ཡང་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཡས་ཀྱི་ནུས་པ་དེ་ད་ལྟ་ང་ལ་མི་འདུག་དེ་ཡིན་དུས་ད་དེ་ནུས་པ་དེ་ཐོབ་ཡས་ཀྱི་ཆེད་དུ་ད་ལྟ་ངས་སྒོམ་རྒྱག་གི་ཡིན་བསམ་པ་བྱས་ནས། དེ་འདྲའི་གི་བྱང་ཆུབ་སེམས་བསྐྱེད་བསྒོམས་ནས་ཡང་། སེམས་བསྐྱེད་ཀྱི་སངས་རྒྱས་ཆོས་ཚོགས་མ་ཚར་གཉིས་ཡང་བསྐྱར་ཚར་གཉིས་གསུང་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ཡང་དེ་འདྲའི་ཞིག་སྐྱབས་འགྲོ་གནང་ནས་ཡང་ལུས་ལ་སེམས་པ་གཏད་ནས་ ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། དེ་ནས་ད་སྡུག་བསྔལ་ངོས་འཛིན་གྱི་དཔྱད་སྒོམ་བྱས་ནས། ད་དང་པོ་སྔོན་ལ་དྲི་བ་ཞིག་བཏང་དགོས་ཡ། ང་རང་ལ་དངོས་གནས་དྲང་ཡང་དགོས་ཡ་དེ་ག་རེ་རེད་འདུག་བསམ་ནས་དེ་དྲི་བ་ཞིག་བཏང་ནས། ང་ལ་དངོས་གནས་སེམས་གཏིང་ནས་ག་རེ་དགོས་ཀྱི་འདུག་ག་རེ་ཐོབ་དགོས་ཀྱི་འདུག་ག་རེ་འགྲིག་དགོས་ཀྱི་འདུག་བསམ་ནས་དྲི་བ་ཅིག་བཏང་ཤག་དང་། ད་དང་པོ་ང་ལག་ཐོགས་ཁ་པར་ཡག་པོ་ཅིག་དགོས་ཀྱི་འདུག་ཀུ་ཤུ་རྟགས་ཅན་གྱི་ཁ་པར་ཅིག་དགོས་ཀྱི་འདུག་པེ་ཤག་དགོས་ཀྱི་འདུག་ཨ་ནི་དབང་ཆ་དགོས་ཀྱི་འདུག་སྙན་གྲགས་དགོས་ཀྱི་འདུག་མོ་ཊ་དགོས་ཀྱི་འདུག་དེ་ནས་གློག་བརྙན་དེ་འདྲའི་དགོས་ཀྱི་འདུག་རོགས་པ་ཡ་མང་པོ་དགོས་ཀྱི་འདུག་ཡང་གཟུགས་པོ་ཐང་པོ་དགོས་ཀྱི་འདུག་ད་དེ་ནས་མང་པོ་ཅིག་བཤད་ཀྱི་ཡོད་རེད། ད་དེ་ཚོ་ཆ་ཚང་ཐོབ་ཚར་བ་ཡིན་ན་དེ་ནས་ག་འདྲ་དགོས་ཀྱི་འདུག་ཡང་ང་ལ་དགོས་པ་ག་འདྲ་ཞིག་འདུག་བསམ་ནས་ཡང་བསྐྱར་ཡང་བསྐྱར་དེ་དྲི་བ་དེ་མུ་མཐུད་ནས་འདྲི་དགོས་རེད། སྒོར་མོ་100་ཡོད་ན་1000་དགོས་སོང་། 1000་ཡོད་ན་1000། 1000་ད་ཡོད་ཚད་མེད་ཚད་ཐོབ་ཚར་བ་ཡིན་ན། དེ་ནས་ཡང་ག་རེ་དགོས་ས་རེད་བསམ་ནས་དོན་དག་མ་འགང་བ་མ་འདང་བའི་བློ་དེ་ཡོངས་སུ་རྫོགས་པ་ཅིག་དྲི་བ་གཅིག་ཐོག་ནས་ཧ་གོ་བ་བྱས་ནས། ད་གང་ཡས་འདང་ཡས་ཀྱི་དེ་ཆ་ག་རེ་འདུག་དེ་ཚོ་ཐོག་ལ་བསམ་བློ་ཅིག་བཏང་ནས་དྲི་བ་དེ་ཡག་པོ་ཅིག་དྲིས་ཐུབ་པ་ཡིན་ན། འོ་ད་དེ་ཚོ་གི་ཅིག་ང་རང་གི་གཏིང་གི་ཚོར་བ་ལ་ཡ་དེ་གི་འཕོ་འགྱུར་ཆེན་པོ་ཅིག་བཏང་ཐུབ་ཀྱི་རེད། གཏིང་གི་ཚོར་བ་དེ་ལ་འགུལ་སྐྱོད་ཅིག་བཏང་ཐུབ་ཀྱི་རེད། དེ་འདྲའི་བྱས་ནས་དྲི་བ་དྲི་གི་དྲི་གི་བྱས། ད་དེ་ནས་དྲི་བ་མང་པོ་ཅིག་དྲིས་འོང་དུས་ཅིག་སེམས་པ་དེ་ཉོབ་ཏོ་རེད། རྣམ་རྟོག་མང་པོ་ཤར། དཀའ་ལས་ཁག་པོ་ཆགས་སོང་བ་ཡིན་ན་ཡང་གཟུགས་པོ་ལ་སེམས་པ་གཏད་ནས་ལུས་དྲན་པ་ཉེ་བར་བཞག་པ་ཟེར་དུས་གཟུགས་པོ་སྤྱི་གཙུག་ནས་མར་རྐང་པ་བར་དུ་དྲན་ཙམ་དྲན་ཙམ་བྱས་ནས་སེམས་པ་གཏད་ནས་རྩ་དང་རྒྱུས་པ་ཚོ་ལྷོད་ལྷོད་བྱས་ནས་བཞག་དེ་ནས་ལུས་ཀྱི་ལྗིད་ཁོག་དེ་ལ་སེམས་གཏད་ནས་དེ་འདྲའི་བྱས་ནས་ལྷོད་ལྷོད་བྱས་ནས་བཞག་འོ་དེ་འདྲ་བྱས་ནས་ཉམས་ལེན་གནང་རོགས་གནང་། དེ་ནས་དེ་མཇུག་ལ་ཉམས་ལེན་གནང་ཚར་བའི་མཇུག་ལ། དེ་ནས་ང་ཚོ་ད་བསྔོ་བ་སྨོན་ལམ་གནང་ཡ་ཡིན། དེ་ནས་ཉམས་ལེན་བྱས་པའི་དགེ་བ་དེ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན་བསམ་ནས་བསྔོ་བ་ཞིག་གནང་རོགས་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འོ་དེ་འདྲ་གནང་ནས་ད་དེ་འདྲའི་ཞིག་ཉམས་ལེན་གནང་བ་ལ་བརྟེན་ནས་དེ་ནས་མྱོང་བ་ག་རེ་ཡོང་འདུག་དེ་ཆ་ཚང་དེ་ནས་ཉམས་མྱོང་དེ་སྤེལ་རེས་གནང་རོགས་གནང་། བྲིས་ནས་མར་བཏང་གནང་རོགས་གནང་། དེ་ནས་ད་དེ་ལ་ཡ་ཅིག་མྱོང་བ་དེ་ཅིག་ཡག་པོ་ཅིག་ཡིན་གཅིག་མིན་གཅིག་མཁས་པ་ཅིག་ཨ་ནི་སྤུས་གཙང་མ་ཅིག་དེ་ཡོང་དགོས་ཡོད་མ་རེད། སེམས་ནང་ལ་ག་རེ་ཤར་ན་ཡང་མྱོང་བ་དེ་མར་གང་ཐུབ་ཐུབ་ཅིག་མར་བཀོད་ནས་བྲིས་གནང་རོགས་གནང་། ཡི་གེ་སྒྲ་དག་པོ་མེད་ནོར་སོང་ན་ཡང་ཁྱད་པར་མི་འདུག་དེ་ནས་གཉིས་པ་དེ་དྲི་བ་ཡོད་ན་སྐྱབས་འགྲོའི་ཐོག་ནས་ད་སྡུག་བསྔལ་ངོས་འཛིན་ཐོག་ནས་དྲི་བ་དེ་ནས་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ།